This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་6་དང་ཕྱི་ལོ་2018་ལོའི་ཟླ་བ་4་པའི་ཚེས་21་རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ནང་། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གཟའ་འཁོར་རྗེས་མར་ལྡི་ལི་ལ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་བརྗོད་གཞིའི་ཐོག་བཀའ་སློབ་གནང་འཆར་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེ་རྗེས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བོད་ནང་གི་གཞིས་ཀ་རྩེ་གྲོང་ཁྱེར་ནང་རྒྱན་རྩེད་དང་ཆང་ཁང་མང་པོ་བཙུགས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་ཏུ་མཚོ་སྔོན་པོའི་བོང་སྟག་འབྲོག་ཁུལ་དུ་མང་ཚོགས་ཀྱིས་ཁོར་ཡུག་གཙང་བཟོའི་ལས་དོན་སྒྲུབ་བཞིན་པའི་སྐོར་གྱི་གནས་ཚུལ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། ཟླ་འདིའི་ཕྱི་ཚེས་24་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་བརྗོད་གཞིའི་ཐོག་བཀའ་སློབ་གནང་འཆར་ཡོད་འདུག། རྒྱལ་བ་རིན་པོ་ཆེ་ཞེས་པའི་༸གོང་ས་མཆོག་གི་དྲ་རྒྱའི་ཐོག་བཀོད་པའི་མཛད་འཆར་གཞིར་བཟུང་ན། ཕྱི་ཟླ་4་པའི་ཚེས་24་ཉིན་གྱི་སྔ་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་IIT Delhi Auditorium ཞེས་པའི་ཚོགས་ཁང་ཆེན་མོ་རུ་Velocity48་ཞེས་པའི་ཚོགས་པ་དེས་གདན་འདྲེན་ཞུས་པ་ལྟར་༸གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་རྒྱུ་ཡིན་འདུག། གོང་ཞུས་ཚོགས་པ་དེའི་ངོ་དེབ་ཏུའང་༸གོང་ས་མཆོག་གིས་གསུངས་གནང་བའི་བདེ་སྐྱིད་ཀྱི་འབྱུང་རྩ་ནི་རྒྱུ་ནོར་དང་དབང་ཤུགས་མ་ཡིན་པར་བྱམས་བརྩེ་ཡིན་ཞེས་པའི་བཀའ་སློབ་ལུང་འདྲེན་དང་བཅས་༸གོང་ས་ཏཱ་ལའི་བླ་མ་མཆོག་གདན་ཞུའི་ཐོག་བཀའ་སློབ་གནང་གི་ཡོད་པའི་སྐོར་ཁྱབ་བསྒྲགས་བྱས་འདུག། གཞན་ཡང་ད་ལོའི་ཕྱི་ཟླ་6་པའི་ནང་༸གོང་ས་མཆོག་ཤར་ཡོ་རོབ་ཀྱི་ཡུལ་གྲུ་ལ་ཐི་ཝི་ཡའི་ནང་ཆིབས་བསྒྱུར་གྱིས་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་ཅིག་བསྐྱངས་འཆར་ཡོད་པ་དང་། ཡང་ཕྱི་ཟླ་9་པའི་ནང་ནེ་དར་ལན་ཌི་དང་འཇར་མ་ནི། སུའི་སི་ལན་ཌི་སོགས་ཡོ་རོབ་རྒྱལ་ཁབ་ཁག་ཅིག་ནང་ཆིབས་བསྒྱུར་བསྐྱངས་འཆར་ཡོད་འདུག། ཟླ་འདིའི་ཕྱི་ཚེས་19་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་ལྡི་ལིར་འཚོགས་པའི་ད་ལོའི་རྒྱལ་སྤྱིའི་སློབ་མའི་འདུ་འཛོམས་ཀྱི་མཛད་སྒོའི་ཐོག་སྤྱི་ལ་ཕན་པའི་དམིགས་ཡུལ་བཟུང་ནས་སློབ་གཉེར་བྱ་གལ་ཆེ་བའི་གསུང་བཤད་གནང་འདུག། ལྡི་ལི་སྐུ་ཚབ་དོན་གཅོད་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་Guru Gobind Singh Indraprastha མཐོ་སློབ་ཀྱི་ཚོགས་ཁང་དུ་གཟའ་ལྷག་པའི་ཕྱི་དྲོ་2018་ལོའི་རྒྱལ་སྤྱིའི་སློབ་མ་འདུ་འཛོམས་ཀྱི་མཛད་སྒོ་དེ་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ནས་དབུ་འབྱེད་དང་བཅས་གསུང་བཤད་གནང་སྐབས། སློབ་སྦྱོང་བྱེད་དུས་རང་ཉིད་ཀྱི་ལྟོ་གོས་འཚོལ་རྒྱུ་གཅིག་པུ་དམིགས་ཡུལ་དུ་འཛིན་མི་རུང་བར། སོ་སོའི་རྒྱལ་ཁབ་དང་མི་རིགས། སྤྱི་ཚོགས་བཅས་ལ་ཕན་ཐོགས་པའི་བྱ་བ་བསྒྲུབ་རྒྱུའི་ཀུན་སློང་བཟང་བོ་ཡིད་ལ་བཅངས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་གསུངས་འདུག། མཛད་སྒོའི་ཐོག་རྒྱལ་ཁབ་འདྲ་མིན་གྱི་སློབ་མ་ཚོས་སོ་སོའི་རིག་གཞུང་འཁྲབ་སྟོན་བྱས་ཡོད་པ་དང་། བོད་རིགས་སློབ་མ་ཚོས་ཀྱང་བོད་ཀྱི་ཐུན་མོང་མ་ཡིན་པའི་གཞས་སྣ་འཁྲབ་སྟོན་བྱས་འདུག། མཛད་སྒོ་དེའི་རྗེས་སྤྱི་འཐུས་ཚོགས་གཞོན་མཆོག་དང་ལྡི་ལི་དོན་གཅོད་ཁང་གི་ཤེས་ཡོན་འགན་འཛིན་རྣམ་གཉིས་ནས་བོད་པའི་སློབ་མ་རྣམས་དང་ཐུག་འཕྲད་ཀྱིས་སློབ་མ་རྣམས་ཀྱི་དཀའ་ངལ་དག་མཐོ་སློབ་ཀྱི་འབྲེལ་ཡོད་འགོ་ཁྲིད་ཚོར་སྙན་སེང་ཞུ་རྒྱུའི་ཁས་ལེན་གནང་ཡོད་པའི་སྐོར་སོགས་གནས་ཚུལ་ནང་མུ་མཐུད་བཀོད་འདུག། གོང་ཞུས་མཐོ་སློབ་དེའི་ཁྱབ་ཁོངས་སུ་མཐོ་སློབ་འདྲ་མིན་105་ཡོད་འདུག་ལ། དེའི་ནང་དུ་བོད་པའི་སློབ་མ་24་ཡོད་འདུག། གཟའ་པ་སངས་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་དང་ཨུ་རུ་སུ། ཨི་རན། བྱང་ཀོ་རི་ཡ་བཅས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པའི་སྐྱོན་འཛུགས་བྱས་འདུག། ཕྱི་ཚེས་20་ཉིན་ཨ་རི་གཞུང་གི་2017་ལོའི་འཛམ་གླིང་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ཞིབ་འཇུག་སྙན་ཐོ་འདོན་སྤེལ་བྱས་ཡོད་ཅིང་། སྐབས་དེར་ཕྱི་སྲིད་ལྷན་ཁང་གི་དྲུང་ཆེའི་ལས་ཚབ་ཇོན་སུ་ལི་ཝན་ལགས་ཀྱིས། ཨ་རིའི་རྒྱལ་ཡོངས་བདེ་འཇགས་འཐབ་ཇུས་ཚན་པས་དེང་སྐབས་ལྐོག་ཟ་རུལ་སུངས་དང་དབང་འཛིན་ཉམས་ཆག་གི་གནད་དོན་ལས་འཛམ་བུ་གླིང་གི་བརྟན་ལྷིང་དང་ཨ་མི་རི་ཀའི་ཁེ་ཕན་ལ་གནོད་འཚེ་གཏོང་གི་ཡོད་པར་ངོས་འཛིན་བྱས་ཡོད་སྐོར་གསུངས་ཡོད་པ་མ་ཟད། ཡང་ཁོང་གིས་རྒྱ་ནག་དང་ཨུ་རུ་སུ། ཨི་རན། བྱང་ཀོ་རི་ཡ་བཅས་ཀྱིས་མཐའ་མཚམས་ཁུལ་དུ་ཉིན་ལྟར་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་དབང་གིས་མངའ་ཁུལ་དེ་དག་ཏུ་བརྟན་ལྷིང་མེད་པར་གྱུར་ཡོད་སྐོར་སོགས་གསུངས་འདུག། ཨ་མི་རི་ཀའི་སྙན་ཐོ་དེའི་ནང་དུ་བོད་དང་ཤིན་ཅང་མངའ་ཁུལ་དུ་རྒྱ་ནག་གཞུང་གིས་མི་མང་གི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། འགྲོ་འདུག་རང་དབང་། འདུ་འཛོམས་རང་དབང་དང་འཐུས་ཚབ་རང་དབང་བཅས་ཀྱི་ཐོག་བཙན་དབང་འགོག་གནོན་བྱས་དང་བྱེད་བཞིན་པ་དང་། མངའ་ཁུལ་འདི་གཉིས་ནི་རྒྱ་ནག་གི་ས་ཁུལ་གཞན་དག་ལས་ཆེས་ཛ་དྲག་གི་གནས་སུ་ཡོད་པ་ཐེར་འདོན་བྱས་ཡོད་པ་མ་ཟད། ད་དུང་སྙན་ཐོ་དེའི་ནང་དུ་བོད་རང་སྐྱོང་ལྗོངས་དང་མཚོ་སྔོན་ཞིང་ཆེན། ཀན་སུའུ་དང་ཡུན་ནན། སི་ཁྲོན་ཞིང་ཆེན་བཅས་སུ་ཡོད་པའི་བོད་མི་ཚོས་ཞི་བའི་སྒོ་ནས་འབོད་སྐུལ་བྱས་པ་ཙམ་གྱིས་འཛིན་བཟུང་བཀག་ཉར་གྱིས་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་བྱུང་གི་ཡོད་པ་དང་། ནང་སྒོས་སུ་གྲྭ་བཙུན་ཚོས་དམིགས་བསལ་དཀའ་ངལ་མྱངས་བཞིན་ཡོད་པའི་སྐོར་དང་། ཡང་རྒྱ་ནག་གཞུང་གིས་བོད་མི་ཚོར་རྒྱ་མི་རིགས་ཚོ་དང་མི་འདྲ་བར་ཕྱི་སྐྱོད་ཆོག་མཆན་ལག་ཁྱེར་མི་སྤྲོད་པ་སོགས་མི་རིགས་དབྱེ་འབྱེད་ཀྱི་བྱ་སྤྱོད་མང་དག་ཅིག་སྤེལ་བཞིན་པ་སོགས་ཐེར་འདོན་བྱས་འདུག། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་དུ་འབྲུག་པའི་དགེ་བཙུན་དང་སློབ་ཕྲུག་ཁག་ཅིག་ལ་བཀའ་སློབ་སྩལ་གནང་བའི་སྐོར། ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པར་གསན་རོགས་གནང་། ཟླ་བ་འདིའི་སྤྱི་ཚེས་20་ཉིན་གྱི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ་འབྲུག་པའི་གྲྭ་བཙུན་དང་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་དང་བླང་དོར་བཀའ་སློབ་སྩལ་གནང་སྐབས་ཀྱི་བཀའ་སློབ་དུམ་བུ་ཞིག་ཞུ་རྒྱུ་ཡིན། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་པའི་གྲྭ་བཙུན་དང་སློབ་ཕྲུག་ཚོར་ཐོས་བསམ་སྒོམ་གསུམ་བྱེད་དགོས་པའི་སྐོར་དགྲ་བཅོམ་པ་ས་ག་ལྷའི་ཚིག་ལུང་འདྲེན་གྱིས་བཀའ་སློབ་སྩལ་དོན། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་སྐྱེས་ཆོག་པས། བསམ་པ་ནམ་ཡང་མི་ཆོག་ཅེས་པ་རེད། དེ་གོ་གི་རེད། གོ་གི་རེད། ཕྱིའི་རྟགས་ཆ་ལུགས་བརྗེས་པ་ཙམ་ལ་ཆོག་ཤེས་བྱེད་བསྡད་ཡོད་མ་རེད། རྟགས་ཆ་ལུགས་བརྗེས་པ་དང་ཆབས་ཅིག་ཨེ་ནི་སྤོང་བ་བསམ་གཏན། ཀློག་པ་ཐོས་བསམ་བྱེད། བསམ་གཏན་ཀློག་པའི་ལས་དག་གིས་ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་སྐྱེས་ཆོག་པས། བསམ་པ་ནམ་ཡང་མི་ཆོག་ཅེས་ཚིག་འགྲེལ་གསུངས་ཡོད། དེ་བཞིན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་དུ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་འདུག་གསུངས་པ། ས་དཔེ་ཡག་པོ་ཞིག་འདུག་ཨ་ནི་སོ་སོའི་སེམས་སྐྱིད་པོ་ཡོང་གི་རེད། ཨ་ནི་བསྟན་པ་ལ་ཞབས་འདེགས་སྒྲུབ་ཡ་དེ་དེའི་ཐོག་ནས་ཡོང་གི་རེད། ག་ད་རང་གཞན་གཉིས་ཕན། དེ་ཞིག་ན་རང་གཞན་གཉིས་ཕན་ཡོང་གི་རེད། རྟགས་ཆ་ལུགས་བརྗེས་པ་ཙམ་གྱིས་ད་ཨ་ནི་ཁྱེད་ཚོ་ སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་དོན་ཉིད་དེ། དྲིན་ཆེན་བྱས་དང་མ་བྱས་པ། འབྲུག་པ་ཆེན་མོ་ཁོ་ན་ཡིན། ཞེས་གསུངས་པ་ལྟར། དཔེ་ཆ་ཡག་པོ་བལྟས་ན་སོ་སོའི་སེམས་སྐྱིད་པོ་ཡོང་གི་རེད་ལ། བསྟན་པར་ཞལ་འདེབས་སྒྲུབ་ཐུབ་པ་དང་། གང་ལྟར་རང་གཞན་གཉིས་ལ་ཕན་པ་ཡོང་བ་སོགས་ཞིབ་ཏུ་གསུངས་ཡོད། ཡང་འབྲུག་རྒྱལ་ཁབ་ནི་ཆོས་ལྡན་རྒྱལ་ཁབ་ཉག་གཅིག་ཡིན་པའི་ཐད་མུ་མཐུད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། འབྲུག་རྒྱལ་ཁབ་ནི་ཆོས་ལྡན་རྒྱལ་ཁབ་ཆགས་བསྡད་པ་དང་། རེད་བ། ཕལ་ཆེར་འཛམ་བུ་གླིང་གི་Buddhist country། ཕལ་ཆེར་དེ་འབྲུག་པ་གཅིག་པོ་ཟེར་གྱི་རེད། ལྷག་དོན་དུ་འབྲུག་མི་རིགས་སངས་རྒྱས་ཀྱི་ཆོས་དེ་ཐེག་པ་ཆེ་ཆུང་སྔགས་ཆ་ཚང་ཆོས་ལུགས་ཆགས་བསྡད་རེད་བ། དེ་ཀྱང་དེ། ཨ་ནི་ངས་དེ་དགེ་འདུན་རུ་རུ་ནང་བཞིན་རེད། དཔེ་ཆ་ལྟ་ཡག་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་བྱེད་ཡག་ཤེས་སོང་ང་། ཅེས་ང་རང་ཚོ་དེ་སྔ་ཅིག་ཨ་ནི་ཆོས་ཟེར་འདི་སྨོན་ལམ་ཞིག་རྒྱབ། ཨ་ནི་མཆོད་མཇལ་འདྲ་ཞུས་ཅིག་ཨ་ནི་བླ་མའི་ད་ནི་བྱིན་རླབས་འདྲ་ཞུས་བྱས་འདི་འབྲུག་ནི་འཛམ་གླིང་འདིའི་སྒང་ཧ་ལམ་ནང་པའི་ཆོས་ལྡན་རྒྱལ་ཁབ་གཅིག་པུ་དེ་ཆགས་ཡོད་ལ། ལྷག་པར་དུ་འབྲུག་ནང་ཡོད་པའི་ཆོས་དེ་ཐེག་པ་ཆེ་ཆུང་ལྔ་ཚང་བའི་ཆོས་ལུགས་ཤིག་ཆགས་ཡོད་དུས། ཚང་མས་སློབ་གཉེར་གལ་ཆེར་འཛིན་དགོས་པ་གསུངས་ནས། དེ་སྔ་ཡིན་ན་ཚང་མས་ཆོས་ཟེར་དུས་སྨོན་ལམ་རྒྱག་པ་དང་མཆོད་བཤམས་རེ་བྱས་པ། བླ་མའི་རྩ་ནས་བྱིན་རླབས་རེ་བྱས་བསྡད་ཡོད་པ་རེད། དེ་རྗེས་ལུས་རེད་ཅེས་ནང་ཆོས་ནི་ཚན་རིག་དང་མཐུན་གྱི་ཡོད་པ་སོགས་གསུངས་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་པའི་ཆོས་དང་ལྟ་གྲུབ་ཀྱི་སྐོར་ལ་བཀའ་སློབ་གསུངས་དོན། ངས་སངས་རྒྱས་པའི་ཆོས་དང་ལྟ་གྲུབ་ཟེར་ནས་བཤད་ཀྱི་ཡོད། དེ་སོང་ང་ཚོ་བོད་པའི་སློབ་གྲྭ་ཆ་བཞག་ན་དེ་སྔ་ཆོས་དགེ་ཟེར་བ་རེད། ཆོས་པའི་དགེ་རྒན་ཟེར། ངས་ཆོས་དགེ་ཟེར་ན་ཡག་པོ་གོ་བ་ཡག་པོ་ཁྲིད་ཀྱི་མི་འདུག་ཡག་པོ་མཚོན་ཐུབ་མི་འདུག་ཟེར། ད་ལྟ་གྲུབ་དགེ་རྒན་ཟེར་གྱི་འདུག་ལྟ་གྲུབ་དགེ་རྒན། ད་ཆོས་ཟེར་ན་ཡེ་ཤུའི་ཆོས་ཡོད་རེད། ཁ་ཆེའི་ཆོས་ཡོད་རེད། ཨ་ནི་བྲམ་ཟེའི་ཆོས་ཡོད་རེད། རེད་བ་ཡ། ད་ལྟ་གྲུབ་ཟེར་ལབ་པ་ཡིན་ན། ནཱ་ལེནྡྲའི་ཆོས་བརྒྱུད། ད་ལྟ་ང་ཚོ་བོད་གངས་ཅན་གྱི་ཕྱོགས་ནས་ཡོད་བསྡད་པའི་ཆོས་བརྒྱུད་འདི་དངོས་གནས་དྲང་གནས་ལྟ་གྲུབ་ཀྱི་ཐོག་ནས་ཚན་རིག་པ་མཉམ་དུ་ང་ཚོ་སྐད་བཤད་ཐུབ་དཔེ་གལ་ཆེན་པོ་རེད་ཤག་ད་ཚོ་སློབ་སྦྱོང་བྱེད་ཤེས་སོང་། ངོས་ནས་སངས་རྒྱས་པའི་ཆོས་དང་ལྟ་གྲུབ་ཅེས་བཤད་བསྡད་ཡོད། ང་ཚོ་བོད་པའི་སློབ་གྲྭ་ཚོར་ཆ་བཞག་ན་ཆོས་དགེ་ཟེར་གི་ཡོད་པ་རེད། ཆོས་དགེ་ལབ་ན་གོ་བ་དང་ནང་དོན་ཡག་པོ་མཚོན་ཐུབ་ཀྱི་མེད་ལ། ལྟ་གྲུབ་དགེ་རྒན་ལབ་དགོས་ཀྱི་འདུག་ཆོས་ཟེར་དུས་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས། བྲམ་ཟེའི་ཆོས་སོགས་ཡོད་པ་རེད། ཡིན་ན་ཡང་ལྟ་གྲུབ་ཅེས་ལབ་ན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་བོད་གངས་ཅན་གྱི་ཕྱོགས་ནས་ཡོད་བསྡད་པའི་ཆོས་བརྒྱུད་དེ་དངོས་གནས་དྲང་གནས་ལྟ་གྲུབ་ཀྱི་ཐོག་ནས་ཚན་རིག་པ་དང་མཉམ་དུ་སྐད་ཆ་བཤད་ཐུབ་ཀྱི་ཡོད་དུས། དེ་ལ་སློབ་སྦྱོང་བྱེད་རྒྱུ་ཧ་ཅང་གལ་ཆེན་ཡིན་པ་སོགས་བཀའ་སློབ་ཟབ་མོ་སྩལ་ཡོད། གཞིས་ཀ་རྩེ་གྲོང་ཁྱེར་ནང་རྒྱན་རྩེད་ཁང་དང་སྨད་འཚོང་ཁང་མང་པོ་ཡོད་པའི་སྐོར་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བཏང་ཡོང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། འདི་ག་བལ་ཡུལ་གྱི་ཡུལ་མི་ཡིན་པ་མཁས་གྲུབ་ལགས་བལ་བོད་གཉིས་ཀྱི་ས་མཚམས་སྐྱིད་རོང་བརྒྱུད་གཞིས་ཀ་རྩེ་གྲོང་ཁྱེར་བར་དུ་སོང་ནས་ངོ་ཤེས་གྲོགས་པོ་རྣམས་ལ་ཐུག་འཕྲད་བྱས་རྗེས་ད་ལྟ་ཕྱིར་རྒྱལ་ས་ཀ་ཐ་མན་ཌུ་ནང་འབྱོར་ཡོད་པ་དང་། ཁོང་གིས་དངོས་སུ་མཐོང་ཐོས་ཅི་བྱུང་གི་སྐོར་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ཟ་ཁང་དང་དེ་གའི་དེ་ནང་ཚུད་ཡོང་དུས་ཙམ་པ་ཟ་ཁང་དང་མཚན་ཁང་དེ་བ་ལ་མང་ཆེ་བ་ལ་རྩེད་མོ་རྩེ་གི་རིགས་མ་གཏོགས་གཞན་སྤྱི་བཏང་གི་ཡག་ཡག་གི་ལས་ཀ་དམིགས་བསལ་གྱི། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན་གཞིས་ཀ་རྩེ་གྲོང་ཁྱེར་ནང་ཇ་ཁང་དང་ཟ་ཁང་ལ་ལ་ཞིག་གི་ནང་དུ་རྒྱན་རྩེད་ཀྱི་རིགས་ཤོ་མིག་དང་མ་ཅང་སོགས་བཞག་ནས་མངོན་གསལ་དོད་པོའི་སྒོ་ནས་རྒྱན་འཇོག་བྱེད་དུ་འཇུག་བཞིན་འདུག་པ་དང་། ད་དུང་དེར་མ་ཟད་གཞིས་ཀ་རྩེ་གྲོང་ཁྱེར་ནང་གི་ཡུལ་མི་ཚོའི་ངག་རྒྱུན་ལྟར་ན་ཁ་ཆེའི་ལམ་ཞེས་པ་ཞིག་ཡོད་པ་དང་། དེར་གཞུང་ལམ་གཡས་གཡོན་ཡོངས་སུ་ཞིང་ཚོང་མའི་ཁང་ནས་བསྡད་འདུག་ཉིན་མཚན་གཉིས་ལ་སྒོ་ཕྱེ་ནས་བཞག་ཡོད་པ་མ་ཟད། མིའི་འགྲོ་འོང་ལ་རྒྱལ་ཁབ་ཀྱིས་ལྟ་རྟོག་ཅི་ཡང་བྱེད་ཀྱིན་མི་འདུག་གལ་ཏེ་རྒྱ་ནག་གི་རྒྱན་འཇོག་ཤོ་རྒྱག་དང་ཆང་ཁང་སོགས་གང་སར་བྱེད་ཆོག་པའི་ཁྲིམས་ལུགས་ཤིག་ཡོད་པ་ཡིན་ནམ། ཡང་ན་བོད་མི་འདུས་སྡོད་ཀྱི་ས་གནས་སུ་དེ་ལྟར་བཀག་འགོག་མ་བྱས་པར་མགོ་འཁོར་བཅུག་སྟེ་རྗེས་ལུས་སུ་འགྱུར་གི་འཇུག་གི་ཡོད་པ་རེད་དམ་སྙམ་ནས་དོགས་པ་ཞིག་རང་བཞིན་གྱིས་སྐྱེས་སོང་། དཔེར་ན་རྒྱ་གར་དང་བལ་ཡུལ་རྒྱལ་ཁབ་གཉིས་ཀྱི་ནང་དུ་རྒྱན་རྩེད་ཤོ་རྒྱག་དང་ཆང་ཁང་ཞེས་པ་སོགས་ནི་ཁྲིམས་མཐུན་མིན་པའི་གསང་བ་བྱེད་པའམ་ཡང་ན་མཐོང་ཐོས་ཉུང་ཉུང་ཡིན་ནི་རེད། ད་དུང་གཞིས་ཀ་རྩེ་རུ་དམག་ཆས་གྱོན་མེད་མཁན་གྱི་དམག་མིའི་ལག་ཏུ་གོ་མཚོན་འདྲ་བཟུང་ནས་ཟ་ཁང་དང་ཚོང་ཁང་སོགས་སུ་ཉི་མ་རེར་སྐོར་གཡེང་ཐེངས་ཁ་ཤས་རེ་བྱེད་བཞིན་འདུག་པས། དམག་མི་དེ་དག་མཐོང་བ་ཙམ་གྱིས་འཇིགས་སྣང་སྐྱེ་བ་ཞིག་རེད་འདུག་ཅེས་བརྗོད་སོང་། ནང་པའི་གི་དར་ཆ་ཞིག་ཡོད་རེད་བ། ནང་པའི་དར་ཆ་དེ་སྒང་ལ་ཡིན་གཅིག་མིན་གཅིག་ཨ་ནི་རྒྱ་མིའི་དར་ཆ་དེ་མ་དཀར་ཁ་མེད་འདུག་ཞིག་བྱས་ནས་ཁོ་ཚོས་འདུག་འདི་འདྲར་ཁོ་རང་ཚོ་ཁྲིད་འགྲོ་ཞིག་གཞན་ཡང་ཁོང་གིས་མུ་མཐུད་དུ་བརྗོད་དོན་ལྟར་ན། ཁོང་བོད་ནང་དུ་འགྲོ་རྒྱུར་བལ་ཡུལ་གཞུང་ནས་སྤྲད་པའི་ཕྱི་སྐྱོད་ལམ་ཡིག་དང་ས་མཚམས་བརྒལ་ཆོག་པའི་ཡི་གེ་གཉིས་བླངས་ཡོད་ཀྱང་། བོད་དང་བལ་ཡུལ་གྱི་ས་མཚམས་སྐྱིད་རོང་གི་འགག་སྒོ་ཁ་རུ་སླེབས་རྗེས་ཐེངས་གཉིས་ལ་དམག་མིའི་བཀག་འགོག་གིས་འགྲོར་མ་བཅུག་པར་ཕྱིར་ཡོང་བཅུག་པ་དང་། རྒྱུ་མཚན་དང་གནས་ལུགས་ཅི་ཡང་མི་བཤད་པར་སོང་ཆོག་གི་མ་རེད་ཟེར། དེ་ནས་རྗེས་སུ་ཐེངས་གསུམ་པའི་སྐབས་སུ་ས་མཚམས་ཀྱི་འགག་སྒོ་བརྒལ་བཅུག་ཀྱང་། རྒྱ་ནག་གི་དམག་མིའི་ལས་ཁུངས་སུ་སླེབས་པའི་སྐབས་སུ་ཁོང་གཅིག་པུ་ཟུར་དུ་ཁང་བ་ཆུང་ཆུང་ཞིག་གི་ནང་དུ་བཀག་སྟེ། གྱོན་ཆས་ཆ་ཚང་བ་ཕུད་བཅུག་ནས་སྔོག་བཤེར་ནན་མོ་བྱས་རྗེས་མཐར་འགྲོར་བཅུག་ཡོད་པ་དང་། ཁོང་བོད་ནང་སོང་བ་ཐེངས་དང་པོ་དེ་ཡིན་པས། འགག་སྒོ་བརྒལ་ནས་སྐྱིད་རོང་གི་གྲོང་ཁྱེར་ཆགས་ཡོད་ས་བར་གྱི་གཞུང་ལམ་གཡས་གཡོན་དུ་ཡོད་པའི་བོད་རིགས་དུད་ཁྱིམ་ཚང་མའི་ཁང་པའི་སྟེང་དུ་བོད་ཀྱི་ཆོས་དར་རམ་ཡང་ན་ནང་པའི་དར་ཆ་བཙུགས་འདུག་ཀྱང་། ཡ་མཚན་པ་ཞིག་ལ་རྒྱ་ནག་གི་སྐར་ལྔའི་དར་དམར་གྱི་འོག་ཏུ་ནང་པའི་དར་ཆ་བཅས་མཉམ་གཅིག་ཏུ་བཙུགས་འདུག་མང་ཚོགས་ཀྱིས་བརྗོད་ན། གལ་ཏེ་རྒྱ་ནག་གི་རྒྱལ་དར་མགོ་ལ་བཞག་ནས་འོག་ཏུ་ཆོས་དར་འཛུགས་པ་མ་གཏོགས། ཆོས་དར་གཅིག་པུ་གཏན་ནས་འཛུགས་ཆོག་གི་མ་རེད་ཟེར། དེ་བཞིན་མི་མང་གི་སྡོད་ཁང་དང་འཚོ་བའི་གནས་སྟངས་སོགས་ཧ་ཅང་ཡར་རྒྱས་དང་ཕྱུག་པོ་དེ་འདྲ་རེད་མི་འདུག་ལ། དེ་ནས་གཞིས་ཀ་རྩེ་སླེབས་རག་བར་དུ་རྒྱ་ནག་གི་དམག་མིའི་སྔོག་བཤེར་ས་ཚིགས་མང་བོ་ཞིག་ཡོད་སྐོར་སོགས་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཤིན་ཅང་རང་སྐྱོང་ལྗོངས་སྲིད་གཞུང་གིས་ཁུལ་གྱི་ས་གནས་མང་པོ་ཞིག་གི་ནང་དུ་བེམ་པོ་དུར་སྦས་དོ་དམ་ལྟེ་གནས་ཁང་ཞེས་པ་གསར་འཛུགས་བྱས་ཡོད་པ་དང་། མི་མང་གིས་འདས་པོ་དག་གི་བེམ་པོ་དུར་སྦས་དོ་དམ་ལྟེ་གནས་ཁང་དུ་བསྐྱལ་ནས། བེམ་པོ་མེར་བསྲེགས་རྗེས་དུར་སྦས་བྱ་དགོས་ཀྱི་ཡོད་འདུག་ལ། དེས་ཡུ་གུར་མི་རིགས་ཀྱི་དུར་སྦས་སྲོལ་རྒྱུན་རྩ་མེད་གཏོང་གི་ཡོད་པའི་སྐོར་ས་གནས་ཡུལ་མི་ཁག་ཅིག་གིས་འདི་ག་རླུང་འཕྲིན་ཁང་གི་ཡུ་གུར་སྐད་ཀྱི་སྡེ་ཚན་ལ་འགྲེལ་བརྗོད་བྱས་ཡོད་པ་རེད། ས་གནས་ཡུལ་མི་ཞིག་གིས་བརྗོད་དོན། ཡུ་གུར་མི་རིགས་ཀྱི་སྲོལ་རྒྱུན་དུ་མི་འདས་གྲོངས་ཕྱིན་རྗེས་ཆོས་དཔོན་གྱིས་སྨོན་ལམ་དང་ཁྲུས་བྱས་རྗེས་ས་འོག་ཏུ་སྦས་ཀྱི་ཡོད་པ་དང་། ལུགས་སྲོལ་དེ་ནི་འདས་པའི་ལོ་ངོ་བརྒྱ་ཕྲག་མང་བོའི་རིང་དར་ཡོང་བ་ཞིག་ཡིན་ནའང་། ད་ལྟ་རྒྱ་ནག་གཞུང་གིས་སྲོལ་རྒྱུན་དེ་མེད་པར་བཟོས་ཡོད་པ་དང་། དེས་ཡུ་གུར་མི་མང་གི་སེམས་ཚོར་ལ་གནོད་འཚེ་ཆེན་པོ་བཟོས་ཡོད་པ་རེད་ཅེས་གསུངས་འདུག་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རྒྱ་ནག་གི་དངོས་ཟོག་ཡོ་རོབ་ནང་ཕྱིར་ཚོང་བྱེད་པའི་ཁྲོད་སྒོ་ཁྲལ་སོགས་གཡོ་ཟོལ་བྱས་པའི་དོགས་པ་བྱེད་བཞིན་ཡོད་འདུག་རྒྱ་ནག་གི་ནག་ཚོགས་ཁག་གིས་དངོས་ཟོག་རྫུན་བཟོ་བྱས་པ་དག་ཡོ་རོབ་ནང་ཁྲིམས་འགལ་གྱིས་ནག་ཚོང་བྱེད་པ་དང་། སྒོ་ཁྲལ་གཡོ་ཟོལ་བྱེད་པའི་གནད་དོན་བཅས་ཀྱི་ཐོག་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་དང་ཨི་ཊ་ལི་གཞུང་གཉིས་ནས་མཉམ་འབྲེལ་གྱིས་བརྟག་དཔྱད་ཞིབ་འཇུག་བྱེད་བཞིན་ཡོད་འདུག་ལ། གནད་དོན་དེ་དག་གིས་ཨི་ཊ་ལི་གཙོ་བོར་གྱུར་པའི་ཡོ་རོབ་རྒྱལ་ཁབ་ཁག་ལ་གྱོང་གུད་ཕོག་གི་ཡོད་འདུག་ གསན་མཁན་རྣམ་པ། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། སྤྱི་ཟླ་4པའི་ཚེས་20ཉིན་རྡ་ས་བོད་ཀྱི་ཟློས་གར་ཐང་ཆེན་དུ་བོད་ཀྱི་ཞོ་སྟོན་ཐེངས་23པ་དབུ་འཛུགས་གནང་ཡོད་པ་རེད། ཞོ་སྟོན་དུས་ཆེན་ཐེངས་23པའི་མཛད་སྒོའི་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ལ་གཞིགས་ན། བཀའ་ཤག་སྐབས་14པས་ལྷ་མོ་སྒྱུ་རྩལ་ཡར་རྒྱས་གཏོང་ཆེད་མ་རྩ་ཆེན་པོ་མཁོ་སྤྲོད་གནང་ཡོད་པ་དང་། དེ་ཡང་སྐབས་14པའི་བཀའ་ཤག་གིས་ལྷ་མོ་སྒྱུ་རྩལ་ཡར་རྒྱས་གཏོང་ཆེད། དེ་སྔ་ནས་ལྷ་མོ་ཚོགས་པ་ཡོད་པ་རྣམས་ལ་ཧིན་སྒོར་འབུམ་3རེ་དང་། ལྷ་མོ་ཚོགས་པ་གསར་འཛུགས་གནང་མཁན་ཡིན་ན་ཧིན་སྒོར་འབུམ་5རེ། འཁྲབ་ཆས་གསར་ཉོ་སླད་འབུམ་1རེ་གི་མཐུན་རྐྱེན་བསྐྲུན་ནས། ཀོ་ལི་གྷལ་དོན་ལྡན་གླིང་དང་སྦོ་ཌ་ཆོལ་གསུམ། དེ་བཞིན་དུ་ས་གནས་ཁག་འགའི་ལྷ་མོ་ཚོགས་པ་བཙུགས་ནས། ད་ལྟའི་ཆར་ལྷ་མོ་ཚོགས་པ་ཁག་12ཡོད་པ་རེད། སྲིད་སྐྱོང་མཆོག་གིས་གསུང་བཤད་སྐབས། རྒྱ་ནག་གཞུང་གིས་ང་ཚོར་ལྟ་བཞིན་ཡོད། རྡ་སར་ཞོ་སྟོན་དུས་སྟོན་འཚོགས་ན། རྒྱ་ནག་གཞུང་གིས་བོད་ནང་དུའང་ཞོ་སྟོན་དུས་ཆེན་འཚོགས་འཇུག་གི་ཡོད། རྡ་སར་སྨོན་ལམ་འཚོགས་ན། བོད་ནང་དུའང་སྨོན་ལམ་འཚོགས་འཇུག་གི་རེད། དབུས་ས་གཉིས་ཀའི་ལྷ་མོའི་འཁྲབ་སྟོན་པ་རྣམ་པས་སྐུ་ངལ་འཛེམ་མེད་ནས་བོད་ཀྱི་རྩ་དོན་སླད་སྐུ་ལས་བསྐྱོན་པར་བཀའ་ཤག་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་སོགས་གསུང་བཤད་གནང་ཡོད་གི། ལྷ་མོ་སྒྱུ་རྩལ་ནི་དུས་རབས་14པའི་ནང་ཐང་སྟོང་རྒྱལ་པོས་བོད་དུ་གསར་གཏོད་མཛད་པའི་ཐུན་མོང་མ་ཡིན་པའི་ཕུལ་བྱུང་གི་སྒྱུ་རྩལ་རིག་གནས་ཤིག་ཡིན་པ་དང་། རིམ་བཞིན་དུས་རབས་17པར་རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་གྱི་མཛད་སྒོར་དཔལ་ལྡན་འབྲས་དཀར་སྤུངས་པའི་ཞོ་སྟོན་དང་བསྟུན། གཞུང་འབྲེལ་འཁྲབ་སྟོན་ཐོག་མ་བྱས་པ་ནས་བཟུང་བོད་ཀྱི་ཞོ་སྟོན་ཞེས་བོད་ས་མ་ཤོར་བར་ལོ་རྒྱུས་རང་བཞིན་ལྡན་པའི་རིག་གཞུང་གི་དུས་ཆེན་གལ་ཆེན་ཞིག་ཏུ་ཆགས་པ་རེད། བཙན་བྱོལ་སྤྱི་ཚོགས་སུ་ཕྱི་ལོ་1993ལོར་བོད་ཀྱི་ཞོ་སྟོན་རྒྱས་པ་སླར་གསོ་གནང་ཞིང་། སྐབས་དེར་དབུས་ས་གཉིས་ན་ལྷ་མོ་ཚོགས་པ་བཞི་ལས་མེད། རྒྱ་ནག་པེ་ཅིང་གི་ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པ་སྐུ་ཞབས་ཡུས་ཝུན་ཧྲིན་ལགས་དངོས་སུ་འཛིན་བཟུང་བྱས་ཡོད་གི། ད་ལོའི་སྟོད་ཙམ་ལ་ཁྲིམས་རྩོད་པ་ཡུས་ཝུན་ཧྲིན་འཛིན་བཟུང་བྱས་ཏེ་བཀག་ཉར་བྱས་ཡོད་པ་དང་། ཁོང་གི་བཟའ་ཟླ་ཞུས་ཡན་ལགས་སུ་ཅང་སུའུ་ཞི་ཀྲུའུ་གྲོང་ཁྱེར་ཉེན་རྟོག་པས་བཏང་བའི་བརྡ་ཡིག་ཞིག་འབྱོར་བའི་ནང་། ཡུས་ཝུན་ཧྲིན་གྱིས་ངན་སྐུལ་དང་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པ། གཞུང་དོན་ལ་བར་ཆད་བཟོས་པའི་ཉེས་མིང་འོག་ད་ལྟ་དངོས་སུ་འཛིན་བཟུང་བྱས་ལུགས་བཀོད་ཡོད་འདུག། དེ་ཡང་ཧོང་ཀོང་བརྙན་འཕྲིན་ཁང་གིས་ཚེས་20ཉིན་སྤེལ་བའི་གནས་ཚུལ་ནང་དུ། སྐུ་ཞབས་ཡུས་ཝུན་ཧྲིན་ལགས་ནི་བདུན་ཐིག་9འཛིན་བཟུང་དོན་རྐྱེན་ཁྲོད་འཛིན་བཟུང་བྱས་པའི་ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པའི་ཁྲིམས་རྩོད་པ་ཡིན་ཞིང་། རྒྱ་ནག་གཞུང་གིས་དེ་སྔ་ཁོང་གི་ལས་གཉེར་འོས་ཐོབ་ཐོ་ཁོངས་ནས་བསུབས་པ་མ་ཟད། ཁྲིམས་རྩོད་ལས་དོན་ཁང་གསར་དུ་བཙུགས་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་རེད། ད་ལོའི་ཟླ་དང་པོའི་ནང་ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པ་ཡུས་ཝུན་ཧྲིན་ལགས་གང་ཉིད་ཀྱི་སྡོད་གནས་ཐོག་ཁང་དུ་འཛིན་བཟུང་བཙན་ཁྲིད་བྱས་པ་དང་། གནས་ཚུལ་དེ་མ་བྱུང་བའི་སྔ་ཉིན། ཁོང་གིས་ཊུ་ཝི་ཊར་སྟེང་རྩ་འཛིན་ཁྲིམས་ལུགས་ལ་བཅོས་བསྒྱུར་བྱེད་དགོས་པའི་རེ་འདུན་བཏོན་པའི་ཡོངས་ཁྱབ་ཡི་གེ་ཞིག་སྤེལ་ནས། རྒྱལ་ཁབ་ཀྲུའུ་ཞི་འོས་འདེམས་བྱེད་དགོས་པ་དང་། དམག་དོན་སྤྱི་དཔོན་དང་ཧྲི་ཀྲི་སོགས་མེད་པར་བཟོ་དགོས་པའི་གྲོས་འགོ་བཏོན་ཡོད་པ་རེད། ཁོང་འཛིན་བཟུང་བྱས་རྗེས། ཁོང་གི་ནང་མི་དང་ཁྲིམས་རྩོད་པ་གཅིག་ཀྱང་ཐུག་ཐུབ་མེད་པ་རེད། ཨ་རིའི་ཕྱི་འབྲེལ་སྲིད་ཇུས་དུས་དེབ་སྟེང་རྩོམ་ཡིག་ཞིག་སྤེལ་ནས། རྒྱ་ནག་གིས་ཨ་རི་ན་གུང་ཁྲན་ཏང་གི་སྒྲིག་འཛུགས་བཙུགས་ཀྱི་ཡོད་པ་བཀོད་ཡོད་གི། དེ་ཡང་ཚེས་18ཉིན་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཞེས་པའི་དུས་དེབ་སྟེང་སྤེལ་བའི་རྩོམ་ཡིག་དེས། རྒྱ་ནག་གཞུང་གིས་ཨ་མེ་རི་ཀའི་སློབ་ཆེན་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་རྒྱ་རིགས་སློབ་མའི་ཁྲོད་གུང་ཁྲན་ཏང་གི་སྒྲིག་འཛུགས་འཛུགས་ཀྱི་ཡོད་པ་དང་། རྒྱ་ནག་གི་སྟངས་འཛིན་ནུས་པ་དེ་རྒྱལ་སྤྱི་ཅན་དུ་བསྒྱུར་ནས། རྒྱ་རིགས་སློབ་མ་རྣམས་ཕྱི་རོལ་འཇིག་རྟེན་གྱི་བསམ་བློ་ངན་པ་ཟེར་བ་དང་འབྲེལ་འདྲིས་མི་ཡོང་ཐབས་བྱས་ཡོད་ཚུལ་བཀོད་ཡོད་གི། ཁ་བྱང་ལ། རྒྱ་ནག་གུང་ཁྲན་ཏང་གིས་ཨ་རི་ན་གུང་ཁྲན་ཏང་གི་སྒྲིག་འཛུགས་འཛུགས་བཞིན་པ་ཞེས་པའི་རྩོམ་ཡིག་ཏུ། ཨ་རིའི་ཨ་ལི་ནོ་ཨིས། ཨོ་ཧ་ཡོ། ནིའུ་ཡོར་ཁ། ཝེ་སི་ཊི་ཝིར་ཇི་ནི་ཡ། ཁ་ནེག་ཊི་ཁིའུ་ཊི་སོགས་མངའ་སྡེ་རུ་གུང་ཁྲན་ཏང་གི་སྒྲིག་འཛུགས་བཙུགས་ཡོད་པ་བཀོད་འདུག། ཨ་ལི་ནོ་ཨིས་སློབ་ཆེན་གྱི་རྒྱ་རིགས་སློབ་མ་ཞིག་གིས་གང་ཉིད་ཨ་རིར་མ་ཡོང་གོང་སློབ་གསོ་སྤྲད་ནས། ཧྥ་ལུན་ཀུང་སྒོམ་སྒྲུབ་ཚོགས་པ་ནི་ཧ་ཅང་ཉེན་ཁ་ཆེན་པོའི་ཚོགས་པ་ཞིག་ཡིན་ཚུལ་ངོ་སྤྲོད་བྱས་ལུགས་བཤད་འདུག། དེ་མིན་ཡང་གོང་ཞུས་རྒྱ་རིགས་སློབ་མ་དེས་གང་ཉིད་ཨ་རིར་ཐོན་རྗེས། འབྲེལ་ཡོད་ཚན་པས་ཨ་རིའི་སློབ་ཆེན་ར་བའི་ནང་གུང་ཁྲན་ཏང་གི་སྒྲིག་འཛུགས་འཛུགས་ཐབས་གནང་དགོས་པའི་དགོས་འདུན་བཏོན་པ་དང་། རྩ་འཛུགས་བྱས་ནས་གུང་ཁྲན་ཏང་གི་ཚོགས་ཆེན་19པར་ལྟ་རུ་བཅུག་ཚུལ། དེ་མིན་སློབ་གྲྭ་གཅིག་གི་སློབ་གྲོགས་ཚོའི་བྱ་སྤྱོད་དང་བསམ་བློ་སོགས་དུས་ལྟར་གོང་རིམ་ཚན་པར་ཡར་ཞུ་ཞུ་དགོས་ལུགས་ཀྱང་འགྲེལ་བརྗོད་གནང་འདུག། རྩོམ་ཡིག་དེའི་རྩོམ་པ་པོས། འདི་ནི་རྒྱ་ནག་གུང་ཁྲན་ཏང་གི་བསམ་བློ་སྟངས་འཛིན་གྱི་ཐབས་ཤེས་ཤིག་ཡིན་ལ། སྟངས་འཛིན་དེ་རྒྱ་ནག་ལས་བརྒལ་ཏེ་གོ་ལ་ཧྲིལ་བོ་ཁྱབ་ཀྱི་ཡོད་ཅེས་བཀོད་ཡོད་གི། ཆེད་སྒྲིག་ལེ་ཚན་ནང་མདོ་སྨད་མཚོ་སྔོན་པོའི་བོང་སྟག་འབྲོག་ཁུལ་དུ་མང་ཚོགས་ཀྱིས་ཁོར་ཡུག་གཙང་བཟོའི་ལས་དོན་སྒྲུབ་བཞིན་པའི་གནས་ཚུལ་སྐོར་སྟག་ལྷ་རྒྱལ་གྱིས་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པའི་སྐུ་ཁམས་བཟང་། ང་སྟག་ལྷ་རྒྱལ་ཡིན། སྤྱི་ཚོགས་ཡར་རྒྱས་དང་མི་རྣམ་པའི་འཚོ་བ་ཕུན་སུམ་ཇེ་ཚོགས་སུ་སོང་བའི་འགྲོས་དང་མཉམ་དུ། གདོང་ལེན་བྱེད་དགོས་པའི་གནད་དོན་ཡང་མང་པོ་ཞིག་བྱུང་གིན་ཡོད་ལ། དཔེ་མཚོན་གཅིག་ནི་ཁོར་ཡུག་འབག་བསླད་ཀྱི་གནད་དོན་ལྟ་བུ་རེད། བོད་ས་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་དེ་རིང་ཐེབས་པའི་འབག་བསླད་འདི་ལྟ་བུ་ཞིག་བོད་ཀྱི་བྱུང་རབས་ལོ་རྒྱུས་སུ་ཐེབས་མྱོང་མེད། རིགས་སྣ་ཚོགས་ཀྱི་གད་སྙིགས་ཀྱིས་བོད་ས་མཐོ་སྒང་གི་དྭངས་གཙང་ཁོར་ཡུག་ལ་ཉེན་ཁ་བཟོས་དང་བཟོ་བཞིན་ཡོད། ཡིན་ན་ཡང་དགའ་འོས་པ་ཞིག་ལ། རྒྱ་ཆེ་བའི་བོད་མི་དམངས་ཀྱིས་གོ་རྟོགས་སད་ནས་རང་ས་རང་གིས་སྲུང་དགོས་པ་དང་། རང་གི་ཁོར་ཡུག་རང་གིས་གཙང་སྦྲ་བྱེད་དགོས་པའི་འདུ་ཤེས་སྐྱེས་ཤིང་ངེས་པ་རྙེད་ཡོད་པ་དེ་ཡིན། ཟླ་4པའི་ཚེས་13ཉིན་རྒྱ་ནག་ཕྱི་ནང་གྲོས་མོལ་ཞེས་པའི་དབྱིན་ཇིའི་ལོན་ཌོན་དང་རྒྱ་ནག་པེ་ཅིན། ཨ་རིའི་སན་ཧྥ་རན་སི་སི་ཀོ་གྲོང་ཁྱེར་བཅས་སུ་རྟེན་གཞི་བྱས་པའི་ཁེ་གཉེར་མིན་པའི་སྒྲིག་འཛུགས་དེའི་དྲ་ཚིགས་སུ། ཁ་བྱང་ལ། གད་སྙིགས་འཐུ་བའི་དགེ་འདུན་པ་ཞེས་པའི་བརྟག་དཔྱད་རྩོམ་ཡིག་ཅིག་སྤེལ་ནས། མཚན་ལ་སངས་རྒྱས་ཟེར་བའི་མདོ་སྨད་བླ་བྲང་དགོན་པའི་དགེ་འདུན་པ་ཞིག་གིས་སྣེ་ཁྲིད་པའི་གད་སྙིགས་གཙང་བཟོ་རུ་ཁག་ཅིག་གིས། བླ་བྲང་རྒན་གྱ་རྩྭ་ཐང་གི་མཛེས་སྡུག་ཡིད་དབང་འཕྲོག་པའི་རང་བྱུང་གི་ཁོར་ཡུག་སྲུང་སྐྱོབ་ཆེད་དུ། ལོ་ནས་ལོར་གད་སྙིགས་གཙང་བཟོ་གནང་བའི་གནས་ཚུལ་སྤེལ་ཡོད་པ་ནང་བཞིན། ད་ལྟ་བོད་མདོ་དབུས་ཁམས་གསུམ་ན་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་པ་དང་སྐྱིད་སྡུག་མང་པོ་ཞིག་མ་སྐུལ་དང་བླངས་ངང་ཚུགས་ནས། སོ་སོའི་ཁོར་ཡུག་གི་གད་སྙིགས་གཙང་བཟོས་མཚོན་པའི་གང་ཅིའི་ཐད་ནས་རང་ས་རང་གིས་བདག་སྐྱོང་བྱེད་པའི་རྣམ་པ་གསར་བ་ཞིག་ཤར་ཡོད་པ་རེད། བོང་སྟག་ཞེས་པའི་འབྲོག་སྡེ་ཆེན་པོ་དེ་བོད་མདོ་དབུས་མཐོ་སྒང་གི་ཤར་བྱང་གི་མཚམས་སུ་ཆགས་ཡོད་པ་དང་། རྒྱ་ནག་གི་འཛིན་སྐྱོང་མངའ་ཁོངས་ལྟར་ན། མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་བྲག་དཀར་རྫོང་གི་མངའ་ཁོངས་ཀྱི་ལྷོ་རྒྱུད་ན་ཡོད། བོང་སྟག་ནི་རྩེ་མོ་སྤྲིན་ལ་ཟུག་པའི་གངས་རི་དང་རྫ་རི། མཛེས་ཤིང་ལྟ་ན་སྡུག་པའི་རྩྭ་ཐང་དང་ར་ལུང་། དྭངས་ཤིང་གཙང་བའི་ཆུ་དང་ཆུ་ཕྲན་གྱིས་རབ་ཏུ་བརྒྱན་པའི་གདོད་མའི་འབྲོག་ས་འབྲོག་ཡུལ་ཞིག་ཡིན། ཉེ་བའི་ལོ་ཤས་ནས་བཟུང་། འབག་བསླད་ཀྱི་དྲི་མས་གོས་མྱོང་མེད་པའི་འབྲོག་སྡེ་དེའི་ལ་དང་ལུང་བའི་ངོས། ཆུ་དང་ཆུ་ཕྲན་གྱི་འགྲམ། དགོན་སྡེ་དང་མི་སྡེ་སྣ་ཚོགས་སུ་ཁོར་ཡུག་དང་བདེ་ཐང་ལ་གནོད་འཚེ་ཤིན་ཏུ་ཆེ་བའི་གད་སྙིགས་སྣ་ཚོགས་ཀྱིས་གང་ནས། རང་བྱུང་གི་ཁོར་ཡུག་དང་མཛེས་སྡུག་ལ་ཉམས་ཆག་ཆེན་པོ་ཐེབས་ཡོད་པ་རེད། གོ་ལའི་ཉིན་མོ་སླེབས་ལ་ཉེ་བའི་སྐབས་འདིར། ད་ལྟར་ས་ཁུལ་དེ་གའི་ཁོར་ཡུག་གི་གནས་སྟངས་ག་འདྲ་ཞིག་ཡིན་པ་དང་། ས་གནས་མི་དམངས་ཀྱི་འདུ་ཤེས་ལ་འགྱུར་བ་ག་འདྲ་ཞིག་ཐེབས་ཡོད་པ་ལ་སོགས་ཀྱི་དྲི་བ་བྱས་ནས། སྐད་འཕྲིན་བརྒྱུད་འདས་པའི་ལོ་ཤས་སུ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དག་སྤེལ་མཁན་ས་གནས་འབྲོག་པ་གཉིས་ལ་ཁོར་ཡུག་སྲུང་སྐྱོབ་དང་གད་སྙིགས་གཙང་བཟོའི་སྐོར་ཁ་བརྡ་བྱས་པ་ཡིན། དང་མིང་ལ་མཐུན་པ་བཀྲ་ཤིས་དང་ཕུར་བུ་དོན་གྲུབ་ཟེར་བའི་བོད་རིགས་འབྲོག་པ་དེ་གཉིས་ཀྱི་སྐད་ཆ་མ་གོ་བའི་གོང་ལ། བོང་སྟག་འབྲོག་ཁུལ་གྱི་རང་བྱུང་ཁོར་ཡུག་ལ་འབག་བསླད་ཆེན་པོ་ཐེབས་ཡོད་ཀྱི་རེད་བསམ་ཡོད། རྒྱུ་མཚན་ནི། ས་གནས་བོད་མི་མང་ལ་མཚོན་ན། ཁོར་ཡུག་སྲུང་སྐྱོབ་ཟེར་བའི་འདུ་ཤེས་དང་ལུགས་སྲོལ་ཞིག་མེད་པའི་ཁར། ད་ལྟ་བོད་མི་ཚོའི་འཚོ་བའི་ཆ་རྐྱེན་ཅུང་ཇེ་ལེགས་སུ་སོང་སྟེ། རྒྱ་གྲོང་དུ་སོང་ནས་གད་སྙིགས་ཟས་རིགས་སྣ་ཚོགས་ཉོས་ཡོང་ནས། རང་ཡུལ་ལ་གནས་སྡོད་བྱེད་ཡུལ་དང་འགྲོ་ལམ་སོགས་ག་ས་གང་དུ་གད་སྙིགས་རིགས་གཡུགས་ནས། ཁོར་ཡུག་ལ་འབག་བསླད་བཟོས་ཡོད་བསམ་ཡང་། དོན་གྱིས་བདག་གིས་སེམས་ཁུར་བྱས་པ་ལྟར་མ་ཡིན་པར། བོང་སྟག་འབྲོག་ཁུལ་གྱི་ཁོར་ཡུག་ལ་ལོ་འགའི་སྔོན་གྱི་སེམས་འཚབ་སྐྱེ་དགོས་པའི་གནས་སྟངས་ལས་ད་ལྟ་འགྱུར་བ་ཐེབས་ནས། ཕུར་བུ་དོན་གྲུབ་ཀྱི་ཡིད་སེམས་ལ་དགའ་ཚོར་ཞིག་སྐྱེས་འདུག། ཁོར་ཡུག་གི་ལ་ཀ་ནས་ད་བ་གི་འབག་བཙོག་ཏུ་ད་ཡི་ད་ས་ཏུ་ད་ཟ་ད་འདི་ཞིག་དུ་མོ་ཚོར་བ་སྟེར་མྱོང་བ། དུ་མོ་ཚོར་བ་མང་ང་སྟེར་མྱོང་བ། མང་ང་སྟེར་མྱོང་བ་ར། ད་དེ་སེམས་ཚོར་ལས་མྱི་གི་ཅིག་ཅིག་གི་མྱི་ཤི་ནི་ལོ་ཅིག་ཅིག་ཅིག་སོང་། ད་ལ་ཤི་ལ་ཤི་ཁ་ཁུར་ན་འབག་བཙོག་བཟོ་མཁན་ང་ད་རུང་ཚིག་དེ་ཡོད་ཁུ། གོང་ནས་ཅིག་ལས་བྱེད་པ་ཡ་དུ་མོ་དེ་གི་ར་བཤད་གོ་ནོ། ད་བླ་མ་ར་དེ་ར་གསུང་གོ་ནོ། ཚིག་དེ་ར་རང་གི་ནང་ཁུལ་གི་ཡང་ཁོ་ཡི་སང་ད་ར་དུ་མོ་ཡི་གོ་ནི་ར་ཡོད་ནོ། དུ་མོ་དེ་གི་ཅིག་སྔོན་ཆད་ཁྱི་ན་ཅིག་ད་ཚིག་རེ་ཡོད་སོང་ཡོད་ཁུ། སྤྱིར་བཏང་གོ་ལ་ཧྲིལ་བོ་དང་བྱེ་བྲག་བོད་ས་བོད་ཡུལ་དུ་གད་སྙིགས་མེད་པའི་ཁོར་ཡུག་ཅིག་བསྐྲུན་དགོས་པ་གཙོ་བོ་དེ་མི་རྣམ་པའི་བསམ་བློ་དང་འདུ་ཤེས་འཛིན་སྟངས་ལ་རག་ལས་ཡོད་པར་ཕུར་བུ་དོན་གྲུབ་ལགས་ཀྱིས་ངོས་འཛིན་བྱས་འདུག། གམ་གཙོ་བོ་ལ་ཁ་ནས་གང་དམིགས་ཟེར་ན་མྱི་གི་བསམ་པ་ལ་རག་ལས་གི། མྱི་རང་རང་གི་རང་རང་ས་ནས་གད་སྙིགས་དེ་གཙང་སྦྲ་ཡེད་བཏང་ན་གཞུང་གི་ད་ཁོར་ཡུག་དེ་ད་འབག་བཙོག་བཟོ་ནི་དག་ཅིག་ཡ་མེད་གི། དེ་བཞིན་དུ་མཐུན་པ་བཀྲ་ཤིས་ལགས་ཀྱིས་གང་ཟག་རེ་རེས་རང་ཉིད་ཀྱི་བྱ་སྤྱོད་ལས་བྱུང་བའི་གད་སྙིགས་དང་ཉེ་འཁྲིས་ཀྱི་གད་སྙིགས་རིགས་གཙང་མ་བཟོ་ཐུབ་ཚེ། ད་གཟོད་ང་ཚོའི་འབྲོག་ཁུལ་གཙང་མ་ཡིན་ལ། ང་ཚོ་གད་སྙིགས་ཀྱི་ཕུང་བོའི་ཁྲོད་འཚོ་མི་དགོས་ཟེར། གཅིག་ང་རང་གི་གད་སྙིགས་དེ་ད་ང་རང་གི་བདག་ལས་ད་རང་གི་སྔ་ན་འདི་ན་ཡོད་ནོ། ད་གཅིག་ལམ་ཁ་ལམ་ཁ་ནས་རིག་ནོ་དེ་ང་རང་གི་བདག་ཡོད་སོང་ན་ཕལ་ཆེར་རང་གི་ས་གནས་དེ་རང་གི་བདག་སྐྱོང་ར་ཡེད་བཞག་གི། ད་མ་ཡེད་ད་དེ་རང་གི་སེམས་ནས་དོར་སོང་ངས་གང་ས་གང་ཡིན་ན་ཧང་ངས་ད་ཕལ་ཆེར་གཅིག་གི་ཐེ་ར་བ་རྒྱུ་མ་རེད། ད་ར་ད་གད་སྙིགས་འདི་ཇེ་ཉུང་ར་ཅིག་འཇོག་རྒྱུ་མ་རེད། དེ་གི་རང་གི་སེམས་བ་ཁི་ཅིག་དམ་བཅའ་དུ་བཞག་གི་ད་རེད་ད། ཁོར་ཡུག་འདི་བ་ཁི་གཙང་སྦྲ་ཟིག་ཡེད་དགོས། ད་ར་ཁྱི་ནག་སུམ་རྒྱག་ཞིག་བདག་ཟིག་ཡེད་དགོས། ཐོག་མར་དེ་དམ་བཅའ་དུ་བཟུང་ངས་ད་རེད། ད་རང་གི་ས་གནས་འདི་རང་གི་བདག་ཡེད་ཅིག་དམ་བཅའ་དུ་ཡོད་བཏང་ན་ད་གཟོད་གད་སྙིགས་འདི་ཇེ་ཉུང་བ་འགྱུར་རྒྱུ་ཟེར། གཞན་ཡང་བོད་འདི་ཆོས་ས་ཆོས་ཡུལ་དང་བོད་མི་ནི་དད་པ་ཅན་གྱི་མི་རིགས་ཤིག་ཡིན་སྟབས། ཆོས་ལུགས་རིག་གནས་དང་ཡུལ་སྲོལ་གོམས་འདྲིས་ཀྱི་དབང་གིས། གནས་རི་དང་བླ་མཚོ་སོགས་སུ་དར་ལྕོག་སྒྲེང་འཛུགས་དང་རླུང་རྟ་གཏོར་སྲོལ་ཡོད་པ་བཞིན། ད་ལྟའི་ཆར་འབྱོར་བ་རྒྱས་པའི་འགྲོས་དང་མཉམ་དུ་དར་ལྕོག་ཀྱང་མང་བོ་རིང་བོ་འཐེན་གྱི་ཡོད། ཡིན་ན་ཡང་ད་ལྟ་དར་ལྕོག་མང་དྲགས་ནས་ཁོར་ཡུག་ལ་གནོད་སྐྱེལ་བས་མ་ཚད། རི་སྐྱེས་སྲོག་ཆགས་དང་སྒོ་ཟོག་སོགས་དར་ལྕོག་ལ་སྐྱེས་ནས་ཤི་བའི་གནས་ཚུལ་ཡང་མང་པོ་ཡོད་པས། དེང་གི་ཆར་མང་ཚོགས་ཀྱིས་གཞི་ནས་ཆོས་ལུགས་ཀྱི་བྱེད་སྒོ་སྤེལ་རྒྱུ་དང་མཉམ་དུ་ཁོར་ཡུག་ལ་ཡང་བསམ་བློ་བཏང་ནས། དར་ལྕོག་སྒྲེང་འཛུགས་ལའང་ཚད་ཅིག་དགོས་པ་དང་། དར་ལྕོག་རྙིང་བ་རིགས་བསྡུས་ནས་མེར་བསྲེག་རྒྱུ་སོགས་བྱེད་དགོས་པའི་ལྟ་ཚུལ་གསར་བ་ཞིག་སྐྱེ་གི་ཡོད་པ་ཕུར་བུ་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་སོང་ལ། དེ་བཞིན་དུ་རྒྱ་ཆེ་བའི་དད་ལྡན་བོད་མི་མང་གི་དད་ཞེན་དང་གོམས་སྲོལ་ལ་གོད་ཆག་མི་ཐེབས་རྒྱུ་དང་། ཁོར་ཡུག་སྲུང་སྐྱོབ་ཀྱི་ནུས་པའང་ཐོན་རྒྱུའི་ཆེད་དུ། དར་ལྕོག་རྙིང་བ་དང་སེར་པོ་མང་བོ་དར་ཤིང་སྟེང་ནས་མར་བླངས་རྗེས། དར་ཤིང་གཞན་ཞིག་བཙུགས་ནས་དེའི་སྟེང་མཉམ་གཅིག་ཏུ་དཀྲིས་ནས་བཞག་པ་ཡིན་ཞེས་མཐུན་པ་བཀྲ་ཤིས་ལགས་ཀྱིས་བརྗོད་བྱུང་། ད་ ད་ཡ་ར་སྒང་སྒོར་སྒང་སྒོར་བྱས་ན་ད་ཕྱོགས་འདི་ད་ལྟོ་ཚིག་འཐེན་དང་ན་བཞུགས་གི་ལོག་གཉིས་དུ་མི་ཟིག་སྐྱེ་དང་ངས་ཅི་ད་ཕྱོགས་འདི་ཧ་ར་རྙིང་ངས་ད་ཅིག་ཕྱིར་ཞིག་འབྱར་རེ་ལོག་ལོག་འགྱོ་གི་ད་སོ་ང་ཅིག་ཕྱིར་སྐོར་ཡོད་ལང་ངས་ཤོག་སོ་མ་འཐེན་དང་ངས་ད་ད་ཕྱོགས་རྙིང་བ་འདི་བར་གི་དར་མདོང་ཁར་མ་ཟིག་བཙུགས་དང་དེ་ལ་ཀ་ད་ག་ཡི་སྐྱིད་ད་རེ་གོ་སྐོར་ཡི་སྐྱིད་ད་ད་ཅིག་སོ་ཐང་ཟིག་ཡི་གོ་སྐོར་ཡི་སྐྱིད། ད་དུ་མི་ནི་བ་གི་ད་ཕྱོགས་འདི་ད་ཕྱོགས་ཐོག་ཏུ་ར་ད་ཕྱོགས་ཐོག་ཏུ་ར་དེ་ཡི་ད་རེ་ཡང་ལོ་སྙིང་དོན་ཚ་རེ་དེ་ཡི་མང་འཐེན་དང་ས་དོ་ད་ལབ་ཙེ་འདྲ་བ་ར་བ་གི་ད་ཕྱོགས་དུ་མང་སོང་ངི་ད་དེ་སང་ཡང་ཅིག་ངེ་ངེ་སྒོ་ན་ར་ངེ་ངེ་ན་ར་ན་དེ་རི་དྭགས་པ་རིགས་འདི་ར་མང་ཅི་དུ་མོ་ཡོད་གི། བོང་སྟག་ཞེས་པའི་འབྲོག་སྡེ་དེ་གར་ད་ལྟ་ཞལ་དཀར་མཐུན་ཚོགས་ཞེས་པའི་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཞིག་ལོ་ཤས་གོང་ནས་ཚུགས་ཡོད་པ་དང་། བོང་སྟག་གི་ཁྱབ་ཁོངས་སྡེ་བ་བདུན་ན་ཁོར་ཡུག་སྲུང་སྐྱོབ་ཚོགས་ཆུང་རེ་རེ་ཡོད་པ་དང་། ཁྱོན་བསྡོམས་པས་ཚོགས་མི་600ལྷག་ཡོད་ཀྱང་། ལོ་ལྟར་རང་ས་རང་གིས་བདག་སྐྱོང་བྱེད་རྒྱུའི་འདུ་ཤེས་འོག་མི་ཚོགས་ཡོད་སའི་ཡུལ་ཚོ་དང་དགོན་སྡེ། ལམ་གྱི་གཡས་གཡོན། དེ་མིན་འབྲོག་ཁྱིམ་རེ་རེ་བཞིན་བྱས་ནས། གད་སྙིགས་དེ་ནས་སྲེག་དགོས་པ་སྲེག་སའི་འོག་ཏུ་བླུག་དགོས་པ་བླུག་གློག་གཡས་སོགས་གད་སྙིགས་རིགས་ཕྱོགས་གཅིག་ཏུ་བསྡུས་ནས་རྫོང་གི་གད་སྙིགས་ཁང་དུ་སྐྱེལ་གྱིན་ཡོད་པ་མ་ཟད། མང་ཚོགས་ལ་ཁོར་ཡུག་སྲུང་སྐྱོབ་སྐོར་ཟབ་སྦྱོང་དང་སློབ་གསོ་ཡང་གནང་གིན་ཡོད་ཚུལ་མཐུན་པ་བཀྲ་ཤིས་ལགས་ཀྱིས་བརྗོད་དོན་དུ། གཙང་སྦྲ་ཡི་གི་མེ་ནི་ཁ་བར་དེ་ད་རང་གི་ས་གནས་ཚོགས་མི་ཐམས་ཅད་ཚོ་ས་འདི་འཛོམས་ནས་ད་རེས་གཙང་སྦྲ་ཡིན་ན་ད་ཕན་ངེས་ཡོད་ནོ། དེ་ཕྱིར་པ་བཟོ་ཡིན་ན་ར་ད་ཚོགས་ནས་ཕྱིར་ས་བོ་འདི་རང་གི་ས་གནས་འདི་ཡིན་ནོ། ད་འདི་ངེས་ངེས་ཅིག་བ་གི་རང་གད་སྙིགས་གི་གང་སོང་ན་འདི་རང་ལ་ངེས་ངེས་ས་སྐོར་རྡོག་ལོག་གི་ར་རེ་འདི་ཚར་སོང་ན་ད་མི་རབས་རྗེས་མ་འདི་ཚོགས་ནས་ས་བོ་མེད་ནོ། འདི་ལ་ཁ་ན་ནི་ཡང་ཅིག་ད་ཁ་བརྡ་ཡིན་ན་ཚང་མ་ཟིན་ན་ཆོག་གོ་སྡེ་དཔོན་ཚོགས་ཐམས་ཅད་ཟིན་ན་ཆོག་གོ་ཡང་ཅིག་ཤེས་ཡོན་པ་ཐམས་ཅད་ཀྱི་ཁ་བརྡ་རེ་ཡིན་ད་ནི་འདི་ཕྱོགས་འདི་ནས་ཅིག་ངོ་སྤྲོད་དེ་ཡིན། ཡང་ན་མང་ཚོགས་ཀྱི་མཐུན་སྒྲིལ་སོང་ངི་ད་ལི་ར་ཡང་ཅིག་བ་གི་ཁོར་ཡུག་གི་ཕྱོགས་འདི་ནས་གཙང་སྦྲ་ཡིན་ན་ཆི་ཟིག་གི་ཕན་ངེས་ཡོད་ནི་ན་དེ་ཕྱོགས་འདི་ནས་ར་ཡང་ཅིག་བ་གི་ཚོགས་འདུ་ན་ར་མང་ང་ཚོགས་གོ་ནི་རྒྱུ་མཚན་འདི་མོ་ཟིག་ཡིན་ཡ། དེ་སྔ་བོད་ཀྱི་བཟའ་བཏུང་རིག་གནས་སུ་ཤ་མར་འོ་ཞོ་དང་ཇ་ཆང་སོགས་ལས་ད་ལྟ་ནང་བཞིན་རྣམ་གྲངས་ཀྱི་ཆ་ན་སྣ་ཚོགས་མེད་ལ། ཐོན་ཁུངས་ཀྱི་ཆ་ནས་ཀྱང་རང་བྱུང་ལས་ཐོན་པ་ཤ་སྟག་ཡིན། རང་བྱུང་ལས་ཐོན་པའི་བཟའ་བཏུང་རིགས་ཕྱིར་རང་བྱུང་སྐྱེ་ཁམས་འཁོར་སྐྱོད་ཀྱི་ཆ་ཤས་སུ་གྱུར་ནས་རིམ་གྱིས་ས་ཆུ་ལ་འཐིམ་འགྲོ་བས། བོད་ཀྱི་འཚོ་བའི་ཁྲོད་ཕལ་ཆེར་རང་བྱུང་སྐྱེ་ཁམས་དང་ཁོར་ཡུག་ལ་གནོད་པའི་གད་སྙིགས་རིགས་མེད་ཅེས་ལབ་ཀྱང་ཐལ་ཆ་མེད་པར་སྙམ། ཡིན་ན་ཡང་དེ་རིང་རྒྱ་ཆེའི་རོང་འབྲོག་མང་ཚོགས་ཀྱི་འཚོ་བ་དེང་རབས་ཅན་དུ་འགྱུར་བ་དང་མཉམ་དུ། རྫས་འགྱུར་ལས་གྲུབ་པའི་བཟའ་བཏུང་རིགས་ཀྱང་མང་བོ་ཞིག་བོད་ས་དང་བོད་མིའི་འཚོ་བའི་ཁྲོད་ཡོང་གི་ཡོད། སྟབས་བདེའི་བཟའ་བཏུང་རིགས་ཀྱི་ཕྱི་ཐུམ་རིགས་ཏེ། འགྱིག་ཁུག་དང་ཤོག་ཁུག་འགྱིག་དམ་དང་ཤེལ་དམ། འགྱིག་ཤོག་དང་རས་ཆ། གློག་གཡས་དང་ལྕགས་རིགས་སོགས་གད་སྙིགས་སུ་གྱུར་ཡོད་ལ། སྐྱེ་ཁམས་དང་རང་བྱུང་ཁོར་ཡུག་མི་དང་ཕྱུགས་ཟོག་གི་ཚེ་སྲོག་ལ་གནོད་འཚེ་ཆེ་བའི་གད་སྙིགས་དེ་དག་འབྲོག་པའི་རྐང་རྗེས་དང་མཉམ་དུ་འབྲོག་ཁུལ་དུ་ཐོན་ནས་རྩྭ་ཐང་དང་རི་ཀླུང་། ཆུ་ཕྲན་སོགས་ཁོར་ཡུག་ལ་འབག་བསླད་ཚབས་ཆེ་བཟོ་བཞིན་ཡོད་པ་རེད། དེ་ལྟར་བསམ་བློ་བཏང་ཚེ། འབྲོག་ཁུལ་གྱི་གད་སྙིགས་རིགས་འབྲོག་པ་རང་གིས་འབྲོག་ཁུལ་དུ་ཁྱེར་ཡོང་བ་ཤ་སྟག་ཡིན་ན། གད་སྙིགས་དེ་དག་གཙང་བཟོ་བྱེད་མཁན་ཡང་ས་གནས་ས་ཐོག་གི་འབྲོག་པ་རང་ཉིད་ལས་གཞན་ནི་སུ་ཡོད་དམ། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་དང་རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ། འཕྲིན་གཏོང་ལས་རོགས་རྒྱལ་ཡིན། རྣམ་པ་ཚོས་འདི་གའི་ལས་རིམ་ཁག་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.